ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེང་སང་ཚོ་སྤྱི་ལོ་2024ལོའི་སྤྱི་ཟླ་5པའི་སང་ཚོ་ཚེས་25ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་ག་འདྲ་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་67དེ་ཅིག་གསན་ན་བསམས། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ཨ་ནི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ཡང་གི་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ཁ་གསལ་དེ་ད་ཁ་སང་ཐོག་དང་ཚོ་གནམ་གྲུ་བརྡབ་སྐྱོན་ཤོར་རྗེས་ཨ་ནི་ད་ཨི་རན་གྱི་དེ་རིང་སྲིད་འཛིན་དང་ཨ་ནི་ཕྱི་སྲིད་བློན་ཆེན་གཉིས་ཆ་གང་ད་རྐྱེན་ལམ་དུ་ཤོར་ཡོད་དེ་རང་ད་ཕེ་གནས་ཚུལ་རོགས་གང་ད་ཅིག་ཐོན་སོང་བ། འོ་ད་དེ་གི་གནས་ཚུལ་དེ་སྐོར་ལ་ཨ་ནི་ཡང་དེང་དེ་དང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་དང་ཚོ་གནས་ཚུལ་གསར་བ་བཟོ་བ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ད་དེ་ད་མདང་དགོང་དེ་བ་རང་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་དང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དེ་རེད། ད་དེ་གང་ད་ད་ལྟ་གི་དུས་ཚོད་འདྲ་བོ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ལ་ཆ་མཚོན་པ་ན་ཨ་ད་གང་ད་དམག་མཚམས་བཞག་ག་ཡ་དེ་རེད། ད་འདོད་པ་ཡོད་པའི་བཟོ་འདྲ་ཡང་མ་དེ་ད་ང་ཚོ་ཁ་ཚ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་གང་ད་དམག་དེ་ཡང་མ་གང་ད་ཁོ་གཉིས་གང་ད་དཀའ་ངལ་དེ་ཨ་ནི་ཞི་བ་དང་ཨ་ནི་སྐད་ཆ་བཤད་གང་ད་སེལ་དེ་རེད། འདོད་པ་ཡོད་དེ་གང་ད་ཕེ་གནས་ཚུལ་བཟོ་གང་ད་ཅིག་ཐོན་སོང་། ཨོ། ཨ་ནི་ད་དེ་གི་རྒྱབ་ད་ཁ་ཚ་དེ་ད་ལྟ་གི་དུས་ཚོད་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་རེད། ད་དམག་མཚམས་བཞག་སྟངས་ཡང་མ་གང་ད་ཕེ་དཀའ་ངལ་སེལ་སྟངས་དེ་ཡང་ད་གང་ད་ད་ལྟ་བར་དུ་ད་ར་ཤི་ཡའི་དམག་མི་ངན་དེ་རེད། ད་ས་སོགས་ཀྱི་དེ་རེད། ཡུཀ་རེན་གྱི་དེ་རེད། ད་ས་ཁུལ་ཟེར་བ་ཡང་མ་ད་ང་ཚོ་ཡུཀ་རེན་གྱི་དེ་རེད། ད་ས་གཞི་གང་ད་རྒྱ་སྐྱེད་ནང་ལ་ཕར་ཕྱིན་ད་20%ད་ར་ཤི་ཡའི་དམག་མི་ངན་ད་གང་ད་ཅིག་ས་ཚར་བ། འོ་ད་དེ་གང་ད་ས་ས་རྒྱུ་དེ་རེད། ད་ས་ཆ་ད་གང་ད་ར་ཤི་ཡ་ལ་བདག་གི་ཡོད་པའི་བཟོ་འདྲ་ཡང་མ་གང་ད་ར་ཤི་ཡ་ཡིན་པ་དེ་ད་གང་ད་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་དེར་རྒྱབ་སྐྱོར་བྱེད་དེ་རེད། ད་ནུབ་ཕྱོགས་རྒྱལ་ཁབ་དེ་རེད། ད་གང་ད་ཁས་ལེན་གྱི་བཟོ་དེ་རེད། གང་ད་ངོས་ལེན་བཟོ་ཞིག་བྱས་པ་ཡིན་ན་ཨ་ནི་དེ་གི་སྐབས་སུ་ད་གང་ད་པུ་ཏིན་གྱི་དེ་རེད། ད་གང་ད་ཕེ་དམག་མཚམས་བཞག་ཡ་བཟོ་འདྲ་ཡང་མ་གང་ད་དམག་མཚམས་བཞག་ཡ་གང་ལ་གང་ད་ཕེ་ད་ཅིག་བསམ་བློ་གང་ད་བཏང་གི་ཡོད་དེ་རེད། གང་ད་ཕེ་གནས་ཚུལ་རོ་གང་ད་ད་དང་གོང་དུ་གང་ད་ཅིག་དེ་བཟོ་བ་ནི་ད་དེ་གི་གནས་ཚུལ་དེ་ཡང་ད་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཕ་ཅིག་ད་གསར་ཁང་གལ་ཆེ་གང་ད་ཞི་ཟེར་གི་ན་ད་དེ་གི་གནས་ཚུལ་རོ་དེ་གང་ད་ཅིག་དེ་རུ་བ། འོ་དེར་སོང་ད་གང་ལྟར་དེ་གི་གནས་ཚུལ་དེ་ཐོན་ཚར་རེད་ཅེས་ད་དེ་འདྲ་མདང་དགོང་ད་དེ་རིང་གི་ནང་ལ་ད་དེ་འདྲའི་ཆབ་སྲིད་སྒང་ལ་དཔྱད་པ་བྱས་ནས་ཡང་མ་ད་གང་ལྟར་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་གང་ལྟར་དེ་གི་དེ་འདྲ་གནས་ཚུལ་དེ་སྒང་ལ་དོ་སྣང་བྱས་སོང་ར། ཡང་མ་དེ་གང་ལྟར་གང་ལྟར་གླེང་སློང་སོགས་གང་ལྟར་ཤུགས་ཆེ་བོ་ག་ལ་གང་འཚམ་གང་ལྟར་ད་ཅིག་མང་པོ་རོ་ཞིག་གང་ལྟར་ཅིག་བྱུང་ཤག་འོ་དེར་སོང་ད་གང་ལྟར་ད་དོ་སྣང་དང་གང་ལྟར་གླེང་སློང་ག་ལ་གང་འཚམ་ད་མང་པོ་རོ་ཞིག་གང་ལྟར་ཅིག་བྱུང་འདུག་བ། འོ་དེ་བྱུང་བ་ལ་བརྟེན་ཅིག་ད་ཕ་ཅིག་ད་དེ་རིང་ར་དང་ཚོ་སྤྱི་ཟླ་5པའི་དེ་འདྲ་ཚེས་25གི་ཉིན་ལྟར་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ཡང་ད་གང་ལྟར་དེ་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་ཡང་མ་ན་གང་ལྟར་ད་དེ་གི་གནས་ཚུལ་དེ་ལ་གང་ལྟར་ཕ་ཏིག་དང་ད་ད་སོ་ར་ཏང་ཅིག་གང་ལྟར་ཁོ་རང་གི་དེར་གང་ལྟར་ད་བསམ་ཚུལ་སོ་ར་ཡང་མ་གང་ལྟར་ཁོ་རང་དེ་གང་ལྟར་ཕེ་སྐད་ཆ་གལ་ཆེ་བོ་རོ་ཞིག་གང་ལྟར་ཅིག་ལབ་ཤག་ཨ་ནི་ད་དེ་གི་སྐད་ཆ་ལབ་ས་ད་ང་ཚོ་ད་ལྟ་དེ་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་བེ་ལ་རུ་གི་ནང་གང་ལྟར་ཅིག་ཆགས་ད་ཤི་རོ། ད་དེ་ཡང་ད་ང་ཚོ་མདང་དགོང་ད་ང་ཚོ་སྤྱི་ཟླ་5པའི་ད་ལྟ་ཚེས་24ནས་འགོ་བཙུགས་བྱས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ད་ལྟ་ཉི་མ་གཉིས་ཀྱི་ནང་ལ་དེ་རེད། ད་བེ་ལ་རུ་གི་ནང་དེ་འཚམས་གཟིགས་སོགས་ཅིག་གང་ལྟར་ཅིག་འགྲོ་གི་རེད་བ། འོ་ད་དེ་གི་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ད་ལྟ་དེ་རིང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀ་གཉིས་གང་ལྟར་ཕེ་མཉམ་རུབ་ཀྱི་ཐོག་ནས་གང་ལྟར་ཕེ་མཉམ་རུབ་ཀྱི་ཐོག་ནས་དེ་རེད། ད་གསར་འགོད་གསལ་བསྒྲགས་རོ་ཅིག་གང་ལྟར་ཅིག་བྱས་ཤག་རོ། འོ་ད་དེ་གི་གསར་འགོད་གསལ་བསྒྲགས་ཡང་མ་གང་ལྟར་དེ་གི་གང་ལྟར་ད་གཏམ་བཤད་རོ་ནང་ལ་ཨ་ནི་པུ་ཏིན་ངོས་ནས་ཨ་ནི་དེ་གང་ལྟར་ད་སྐད་ཆ་གལ་ཆེ་བོ་རོ་དེ་གང་ལྟར་ཅིག་ལབ་ཤག་ཨ་ནི་ད་དེ་ནང་དུ་ཁ་ཚ་དེ་ད་དེ་རིང་དེ་ད་པུ་ཏིན་དེ་རེད། ད་གང་ལྟར་དམག་མཚམས་བཞག་ཡ་སྐད་ཆ་བཟོ་ར་ཡང་མ་ར་གང་ལྟར་ཞི་བའི་དོན་གང་ལྟར་ཕེ་དཀའ་ངལ་སེལ་གྱི་ཡོད་དེ་གང་ལྟར་ཕེ་སྐད་ཆ་རེ་བཤད་ར་བ། འོ་དེ་གི་སྐད་ཆ་དེ་ཡང་དེ་ད་མདང་དགོང་དུ་ཐོན་རྒྱུ་གི་གནས་ཚུལ་དང་ཕེ་དེ་ཐད་ཀར་ཕར་འབྲེལ་བ་ཡོད་བཟོ་ར་ཡང་མ་ར་དེ་ལ་ཕེ་ཐད་ཀར་གཞི་བཞག་ཡ་དེ་རེད། གང་ལྟར་ཕེ་སྐད་ཆ་བཟོ་ར་ད་གལ་ཅིག་བཤད་མི་འདུག་ར། འོ་དེ་ར་ཅིག་གང་ལྟར་བཤད་མི་མོད་ར་གང་ལྟར་སྐད་ཆ་བཤད་སྟངས་ག་ལ་གང་འཚམ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་ད་གང་ལྟར་ཕེ་གནས་ཚུལ་ཅིག་ཐོན་ར་བ། འོ་དེ་ཐོན་རྒྱུ་ད་གང་ལྟར་དེ་ལྟར་པུ་ཏིན་བཤད་བསྡད་པ་དེ་གང་ལྟར་ཕར་འབྲེལ་བ་སོགས་ད་གང་ལྟར་ཅིག་བཤད་འདུག་ད་དེ་ཡང་ང་ཚོ་པུ་ཏིན་གྱི་སྐད་ཆ་ག་རེ་བཤད་ད་དེ་གང་ལྟར་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་ཡང་མ་གང་ལྟར་ཁོ་གཉིས་གང་ལྟར་ད་ཕེ་ད་ཅིག་དམག་འཐབ་བྱེད་ར་བ། འོ་ད་དེ་གང་ལྟར་སྐད་ཆ་བཤད་ནས་བཤད་ཀྱི་ཡོད་སེལ་གྱི་ཡོད་བཟོ་ར་ཡང་མ་གང་ལྟར་གྲོས་བསྡུར་བྱས་ནས་ད་སེལ་དགོས་རེད་ལ་འདི་གང་ལྟར་ཁོ་རང་ཕེ་བསམ་ཚུལ་གང་ལྟར་ཅིག་བཤད་ར་བ། དེ་བཤད་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡ་འདྲ་བོ་ཡིན་ན་རེད། གང་ལྟར་པུ་ཏིན་ཁོ་རང་འདྲ་བོ་ཆ་མཚོན་པ་གང་ལྟར་ཕེ་དེ་སྔོན་མ་ནས་གང་ལྟར་དེ་ཕེ་དེ། སྐད་ཆ་བཤད་ཀྱི་དཀའ་ངལ་སེལ་ཐབས་ཤེས་མང་པོ་བྱས་སོང་ར། ཡ་མ་གང་ལྟར་དེ་ག་ས་དེ་ཞི་བའི་ཐོག་ནས་གང་ལྟར་དེ་དཀའ་ངལ་སེལ་གང་ལྟར་དེ་དེ་རེད་ཁོ་རང་ཡིན་ད་ཤུགས་མང་པོ་ཞེ་པོ་ཞིག་གང་ལྟར་ཅིག་རྒྱབ་ཡོད་ཟེར། འོ་དེ་རྒྱབ་པ་ནང་དེ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་དེའི་དཀའ་ངལ་དེ་སེལ་དགོས་ཡོད་ན་ཨ་ནི་སྐད་ཆ་བཤད་ཀྱི་གང་ལྟར་དཀའ་ངལ་དེ་སེལ་དགོས་རེད་ལ་དེ་གང་ལྟར་ཁོ་རང་པའི་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཤེས་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་གང་ལྟར་ད་མདང་དགོང་དག་ཚོ་ད་གནས་ཚུལ་ཐོན་པ་ནང་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་པུ་ཏིན་འདྲ་བོ་ལ་ཆ་སེམས་པ་གང་ལྟར་དཀའ་ངལ་དེ་སེལ་འདོད་པ་ཡོད་ཟེར་ར། ཡ་མ་གང་ལྟར་དམག་མཚམས་བཞག་ཡི་གང་ལྟར་པའི་འདོད་པ་ཡོད་དེ་ག་ལ་གང་འཚམ་ད་གསལ་བོ་བཟོ་རོགས་ཅིག་གང་ལྟར་ཅིག་ཆགས་ཐལ་རོ། དེ་ཙམ་མ་ཡིན་པ་དེ་འདྲ་ད་པུ་ཏིན་ཡིན་ན་ད་ག་རེ་ཟ་དེ་དཀའ་ངལ་སེལ་དང་ཨ་ནི་དམག་མཚམས་བཞག་སྟངས་ད་གང་ལྟར་པུ་ཏིན་ཁོ་རང་ཡིན་ད་གང་ལྟར་པའི་ལྟ་སྟངས་འདྲ་བོ་དེ་ག་རེ་ཟ་ད་དེ་གང་ལྟར་ད་ར་ཤི་ཡ་དང་ཡུཀ་རེན་གཉིས་ཆ་གི་གང་ལྟར་ཆ་རྐྱེན་ལ་བསམ་བློ་བཏང་གི་ཟེར་ར། ཡ་མ་གཉིས་ཆ་གི་ཕྱོགས་གཉིས་ཆ་གང་ལྟར་ཆ་རྐྱེན་དེ་ཁས་ལེན་ཡོད་པའི་ཐོག་ནས་ཡ་མ་གང་ལྟར་ཕྱོགས་གཉིས་ཆ་གི་ཁས་ལེན་དེ་ལ་ཕྱོགས་གཉིས་ཆ་དེ་ར་གང་ལྟར་པའི་ཆ་རྐྱེན་དེ་ལ་བསམ་བློ་བཏང་ཡི་ཐོག་ནས་ཨ་ནི་དཀའ་ངལ་དེ་སེལ་དགོས་རེད། ད་དོག་དོ་རེ་གང་ལྟར་ཁོ་རང་པའི་ཅིག་སྐད་ཆ་བཤད་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་ད་ལྟ་བར་དུ་ར་ཤི་ཡས་གང་ལྟར་ཡུཀ་རེན་ལ་དམག་བརྒྱབ་ཡ་གང་ལྟར་ས་ཆ་ཞིག་ཐོབ་པའི་བཟོ་འདྲ་གང་ལྟར་པའི་རྒྱལ་ཁ་ཅིག་གང་ལྟར་ཅིག་ཐོབ་རེད་བ། འོ་དེ་གང་ལྟར་ད་ར་ཤི་ཡ་ལ་སྤྲད་ཀྱི་ཡོད་བཟོ་འདྲ། ཡང་མིན་ན་ཨ་ནི་དེ་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ཁས་ལེན་ཅིག་གང་ལྟར་ཅིག་མ་བྱས་རང་བྱས་འདྲ་བོ་ཞིག་གང་ལྟར་ཅིག་རེད་ཟེར་བ། འོ་དེ་ཁས་ལེན་མ་བྱས་འདྲ་བོ་དང་ཡང་མ་ག་དེ་ཚོ་བསམ་པ་དེ་ཡ་མེད་བཏང་བཟོ་འདྲ། ཡང་མིན་ན་ར་ཤི་ཡའི་ཆ་རྐྱེན་དང་ར་ཤི་ཡ་གང་ལྟར་ཕེ་ད་ཅིག་དགོས་མཁོ་སྦྱར་བ། འོ་དེ་ལ་དཔེ་དེ་བསམ་བློ་ཁོ་རང་མ་བཏང་ཨ་ནི་དེ་དཔེ་དེ་ཡ་མེད་བཏང་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་དཀའ་ངལ་དེ་སེལ་ཐུབ་ཀྱི་མ་རེད་དོ་དོ་དོ་གང་ལྟར་ཁོ་རང་དེ་རེད་པའི་སྐད་ཆ་འདྲ་བོ་ཞིག་བཤད་ཤེས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་དོག་དོ་གང་ལྟར་ད་ལྟ་གི་ཚེ་ལ་ད་པུ་ཏིན་དེ་དཀའ་ངལ་དེ་སེལ་འདོད་པ་ཡོད་བཟོ་འདྲ། ཡང་མིན་ན་གང་ལྟར་དམག་མཚམས་ཅིག་བཞག་ཡ་འདོད་པ་ཡོད་ཡོད་དེ་གང་ལྟར་ཕེ་ད་ཁ་ལོ་ད་ཅིག་རྟགས་མཚན་བཟོ་བ་ཞིག་གང་ལྟར་ཅིག་དེ་རུ་བ་ད་ཡིན་ན་གང་ལྟར་དེ་འདི་གང་པའི་སྐད་ཆ་བཤད་ན་དེ་དག་ཚོ་ཆུ་ཆུ་ད་ལན་དེ་ད་ཡུཀ་རེན་ངན་དེ་རེད་ཁ་ལོ་ད་དེ་མདང་དགོང་དང་གནས་ཚུལ་ཐོན་པ་ནང་ལྟར་གི་ཡང་མ་དེ་རིང་དང་ཚོ་པུ་ཏིན་སྐད་ཆ་བཤད་པ་ནང་ལྟར་གི་དེ་རེད་གང་ལྟར་པའི་ཅིག་ཁ་ལོ་ད་ཡིད་ཆེས་ཅིག་བྱེད་ཀྱི་མེད་བཟོ་འདྲ། ཡང་མ་དེ་ལ་གང་ལྟར་ཕར་ལམ་སང་དེ་རེད་གང་ལྟར་ད་ཡ་ལན་ཡག་པོ་ཞིག་གས་ཅིག་སྤྲད་ཀྱི་མི་འདུག་བ། ནི་དེ་ལས་ལྡོག་ད་ལྟ་ཡུཀ་རེན་ཁ་ལ་ས་གང་ལྟར་ད་ད་ལྟ་ཟེར་ལ་པུ་ཏིན་འདྲ་བོ་ལ་ཆ་མཚོན་པ་ན་དམག་མཚམས་བཞག་ག་དེ་རེད་འདོད་པ་ཞིག་གང་ལྟར་ད་རྩ་བ་ཉིད་ནས་གང་ལྟར་ཅིག་ཡ་མ་རེད་བ། ནི་དེ་ལས་ལྡོག་ད་ལྟ་ད་ལྟ་ཟེར་ལ་པུ་ཏིན་གང་ལྟར་ཕེ་ད་དམག་མཚམས་བཞག་ག་དེ་རེད་གང་ལྟར་ཕེ་གྲོས་འགོ་བཏོན་ཡ་བཟོ་འདྲ། ཡང་མ་གང་ལྟར་དམག་མཚམས་བཞག་སྟངས་ག་ལ་གང་ལྟར་པུ་ཏིན་ཁོ་རང་དེ་རེད་ད་བསམ་ཚུལ་གང་ལྟར་ཅིག་གང་ལྟར་ཕེ་ག་ཚོད་ཅིག་ཁོ་རང་གང་ལྟར་ཅིག་གླེང་སློང་འདྲ་བོ་གང་ལྟར་ཅིག་བྱེད་རུ་བ། འོ་དེ་གླེང་སློང་བྱེད་ཀྱི་ད་རྒྱུ་མཚན་དང་ཨ་ནི་དེ་བྱེད་གང་ལྟར་དམིགས་ཡུལ་དེ་དམག་མཚམས་བཞག་ག་མ་ཡིན་པ་ཨ་ནི་དེ་ལས་ལྡོག་སྟེ་དང་དུ་ད་ཡོང་བཞིན་དེ་རེད་ད་སུའི་ཙི་ལན་གྱི་ནང་དེ་རེད་ད་ཡུཀ་རེན་དང་ར་ཤི་ཡ་གཉིས་གང་ལྟར་དཀའ་ངལ་སེལ་གང་ལྟར་གང་ལྟར་ད་རྒྱལ་སྤྱིའི་གི་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ཚོགས་པ་ཡིན་པ། འོ་དེ་གི་ཚོགས་འདུ་ལ་ཕར་གང་ལྟར་དཀའ་ངལ་སྤྲད་སོང་བ། ཨ་ནི་དེ་གི་ཚོགས་འདུ་གང་ལྟར་ལམ་ལྷོང་མ་ཡོང་བ་ཆེད་དུ་གང་ལྟར་པུ་ཏིན་ཡང་དེ་འདྲ་ཅིག་གང་ལྟར་ཕེ་ཅིག་བྱེད་ཀྱི་ཡོད་ལ་དེ་གང་ལྟར་ཕེ་སྐྱོན་བརྗོད་སོགས་ཤིག་གང་ལྟར་ཅིག་བྱེད་རོགས་ད་དེ་དཔེར་ན་སྐྱོན་བརྗོད་བྱེད་སྟངས་དང་གང་ལྟར་ད་ག་ས་དེ་ད་སུའི་ཙི་ནང་དེ་རེད་ཚོགས་པ་ཡོད་དེ་རེད་ད། རྒྱལ་སྤྱིའི་གི་ཚོགས་འདུ་ནང་ལ་ར་ཤི་ཡའི་སྐུ་ཚབ་གང་ལྟར་ད་སྐད་བཏང་མེད་བཟོ་འདྲ། ཡང་མ་ར་ཤི་ཡའི་སྐུ་ཚབ་དེ་ནང་ད་སླེབས་ཀྱི་མེད་པའི་དེ་རིང་ད་ཕེ་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་སུའི་ཙི་ནང་ད་ཕེ་ད་དེ་རེད་ཞི་བའི་གི་ཚོགས་འདུ་དང་ཞི་བའི་གང་ལྟར་ཕེ་གྲོས་བསྡུར་ཅིག་བྱེད་ཀྱི་ཡོད། ད་དེ་གི་བྱེད་པའི་སྐབས་སུ་ར་ཤི་ཡའི་ཆ་རྐྱེན་དང་ར་ཤི་ཡའི་དགོས་མཁོ་དང་གང་ལྟར་ཅིག་བསམ་བློ་བཏང་གི་མེད་བཟོ་འདྲ། ཡང་མ་དེ་གང་ལྟར་ཕེ་ཅིག་གྲོས་བསྡུར་གང་ལྟར་ཕེ་ཅིག་གྲོས་བསྡུར་བྱེད་ཀྱི་མེད་དེ་རང་ད་ཕེ་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཁོ་རང་བཞིན་ཅིག་ཡོང་དེ་རེད་བ། འོ་དེ་ར་ལ་གཞིགས་བྱས་ཨ་ནི་པུ་ཏིན་ནས་ཕེ་དེ་ད་དེ་གི་ཚོགས་འདུ་དེ་གང་ལྟར་ད་ཁ་ལོ་ད་ལམ་ལྷོང་མ་ཡོང་ཆེད་དུ་ཡང་མ་དེ་གི་ཚོགས་འདུ་དེ་གང་ལྟར་བཀག་ཡ་ཆེད་དུ་ཨ་ནི་པུ་ཏིན་ཁོ་རང་ངས་དེ་གང་ལྟར་ཕེ་ཅིག་ཚོགས་འདུ་ཚོགས་པའི་འཆར་གཞི་བཏིང་སོང་ར། ཡང་མ་ད་པུ་ཏིན་ཁོ་རང་དེ་གང་ལྟར་ཅིག་ཁ་ལོ་ད་དེ་འདྲའི་གྲོས་འགོ་ཞིག་གང་ལྟར་ཅིག་བཏིང་སོང་ར། འོ་ད་དེ་གི་གྲོས་འདུ་གང་ལྟར་ད་དེ་ར་ཤི་ཡ་ཡུཀ་རེན་གཉིས་ཆའི་སྐུ་ཚབ་ཡོང་སོང་ར། གཉིས་ཆ་གི་དེ་གང་ལྟར་ད་དེ་དགོས་མཁོ་ལ་གང་ལྟར་ད་བསམ་བློ་ཞིག་གང་ལྟར་ཅིག་བཏང་དགོས་རེད་དོ། དེ་རེད་གང་ལྟར་ཕེ་སྐད་ཆ་བཤད་ར་བ། འོ་དེ་གི་ཤུགས་ལ་ད་དོ་དོ་གང་ལྟར་པུ་ཏིན་གི་ད་ཡུཀ་རེན་གི་ལབ་སྟངས་ལྟ་བ་ན་པུ་ཏིན་གི་དམིགས་ཡུལ་དེ་སུའི་ཙི་གང་ལྟར་ཚོགས་འདུ་དེ་མེད་པ་བཟོ་འདྲ། དེ་གི་ཚོགས་འདུ་གང་ལྟར་ད་འབྲས་བུ་ཞིག་མ་ཐོན་ཆེད་དུ་གང་ལྟར་ད་དེ་འདྲ་འདྲ་བོ་བྱེད་ཀྱི་ཡོད་ལ་དེ་རེད་གང་ལྟར་ཕེ་ཡང་ཡུཀ་རེན་གི་ལྟ་སྟངས་འདྲ་བོ་ཅིག་ཡོང་གི་འདུག་བ། འོ་དེར་སོང་ད་གང་ལྟར་ག་རེ་མ་གང་ལྟར་ད་ད་འདི་ལ་དེ་འདྲའི་གང་ཕེ་ད་གནས་ཚུལ་འདྲ་བོ་ཅིག་ཡོང་དུས་འདུག་ཨ་ནི་ད་དེ་ཡིན་ང་ཚོ་ག་ཚད་དེ་ད་ལྟ་གི་ཚེ་ལ་ད་ཞི་བའི་ཐོག་ནས་དཀའ་ངལ་སེལ་སོང་ར། ཡང་མ་ཚེ་ང་ཚོ་ག་ཚད་དེ་འདྲའི་གྲོས་བསྡུར་བྱས་དེ་གང་ལྟར་དཀའ་ངལ་སེལ་དེ་གང་ལ་ད་ལྟ་པུ་ཏིན་ཡང་ཏིས་ད་ང་ཚོ་བསམ་ཚུལ་ཁྱད་མཚར་བོ་ཡང་མ་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་ལས་ད་དེ་གང་ལྟར། ད་ལྟ་གི་ཚེ་ལ་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་དེ་རེད་ད་གང་ལྟར་ཞི་བའི་སྐད་ཆ་བཤད་སོང་དང་ཞི་བའི་གྲོས་བསྡུར་བྱས་ཡོད་ན་ཨ་ནི་དེ་གི་གྲོས་བསྡུར་དེ་གང་ལྟར་ད་ལྟ་གི་ར་ཤི་ཡ་ད་ལྟ་གི་གང་ལྟར་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གང་ལྟར་གཞུང་དེ་མཉམ་དུ་གང་ལྟར་ཡོང་གི་མེད་བཟོ་འདྲ། ཡང་མིན་ན་ཛེ་ལན་སི་ཀི་གཞུང་དེ་ཡིན་གང་ལྟར་ཁོ་ཚོ་གང་ལྟར་ར་ཤི་ཡ་གང་ལྟར་སྐད་ཆ་བཤད་མིན་པའི་ཨ་ནི་དེ་རེད་ཡང་བས་སྐད་ཆ་ཅིག་གང་ལྟར་པུ་ཏིན་ངོས་ནས་གང་ལྟར་ཅིག་བཤད་ཤག་ཨ་ནི་ད་དེ་ཡིན་ད་སྐད་ཆ་བཤད་ཀྱི་ད་རྒྱུ་མཚན་དང་ཨ་ནི་དེ་ཡང་ཕེ་ཡང་དེ་ག་ལ་ཡང་གང་ལྟར་པུ་ཏིན་གྱི་ད་དེ་ག་ལ་ད་འགྲེལ་བཤད་རོ་རི་ག་རེ་ད་དེ་གང་ལྟར་ད་ལྟ་གི་ཚེ་ལ་ཕེ་ཡང་ད་ཡུཀ་རེན་གྱི་ནང་ལ་ཡོད་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གཞུང་དེ་ད་གང་ལྟར་ཁྲིམས་དང་མཐུན་གྱི་མེད་བཟོ་འདྲ། ཡང་མིན་དེ་གི་གཞུང་དེ་གང་ལྟར་ད་ག་ལོ་དེ་རེད་ད་གང་ལྟར་ དམངས་གཙོའི་ལུགས་སྲོལ་དང་ད་མཐུན་གྱི་མེད་དུས་གང་ལྟར་གཞུང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱ་རུ་བ། འོ་དེ་འདྲ་སོང་ད་གང་ལྟར་ད་ཁྲིམས་དང་མཐུན་པའི་དེ་འདྲ་གྲོས་བསྡུར་བྱས་སོང་ར། ཁྲིམས་དང་མཐུན་པའི་དེ་འདྲ་ཞི་བའི་གང་ལྟར་བས་ཅིག་གྲོས་བསྡུར་བྱས་ཡོད་ན་ཨ་ནི་དེ་ཡིན་གཅིག་ག་ཅིག་བས་དེ་ཁྲིམས་དང་མཐུན་པའི་གཞུང་ཞིག་མཉམ་དུ་ད་སྐད་ཆ་ཞིག་གང་ལྟར་ཞིག་བཤད་ཡོད་ཟེར་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟ་དེ་ལ་ཡུཀ་རེན་ནང་ལ་ཡོད་རྒྱུ་གི་ཛེ་ལན་སི་ཀི་གཞུང་དེ་ད་ཁྲིམས་དང་མཐུན་པ་ཟེར་གལ་ཅིག་མ་རེད་ཤག་ཟེར་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟ་ཛེ་ལ་གང་ལྟར་གྲོས་བསྡུར་བྱས་ན་ད་ཛེ་ལན་སི་ཀི་མཉམ་དུ་གང་ལྟར་ཡོང་གི་མ་རེད་ཟེར་གང་ལྟར་ཡང་པའི་བསམ་ཚུལ་སོགས་གང་ལྟར་པུ་ཏིན་ངོས་ནས་གང་ལྟར་ཅིག་བཤད་བྱུང་། དེ་བཤད་ཙམ་མ་ཡིན་པ་ད་ག་ཟེར་དེ་ད་པུ་ཏིན་ངོས་ནས་གང་ལྟར་ད་ད་ལྟ་གི་དེ་རེད་ད་ཛེ་ལན་སི་ཀི་གཞུང་དེ་ཁྲིམས་དང་མ་མཐུན་པ་རེད་ལབ་མཁན་དེ་གང་ཡང་དེ་ད་པུ་ཏིན་གྱི་འགྲེལ་བརྗོད་རྒྱུ་མཚན་དེ་ག་རེ་རེད། ད་དེ་ད་ག་ཟེར་དེ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་འདྲ་བོ་ཁོ་རང་ཆ་བཞག་པ་ན་ཨ་ནི་ཁོ་རང་གི་སྲིད་འཛིན་གྱི་དུས་ཡུན་དེ་ཕལ་ཆེར་ད་ཁ་སང་དང་ཉི་མ་གསུམ་བཞིའི་སྔོན་ལ་ད་རྫོགས་ཚར་རེད་བ། འོ་ད་སོང་ད་སྤྱིར་བཏང་ད་ང་ཚོ་ཡུཀ་རེན་གྱི་དེ་རེད་ད་རྩ་ཁྲིམས་ཡིན་ན་རེད། སྤྱིར་བཏང་ང་ཚོ་དམངས་གཙོ་གི་རྩ་ཁྲིམས་ནང་བཞིན་འགྲོ་བ་ན་ཁོ་འགོ་ནས་དེ་རེད་འོས་བསྡུ་བྱེད་ཀྱི་སོ་ར། འགོ་ནས་སྲིད་འཛིན་གྱི་དེ་རེད་ག་ད་བས་ཅིག་ཁོ་འོས་བསྡུ་བྱེད་ཀྱི་དེ་རེད་ག་ད་བས་ཅིག་ཁོ་གནད་འགག་རོགས་གང་ཆགས་རོགས་བ། འོ་དེ་རེད་ལ་ཞིག་ཅག་ད་ཛེ་ལན་སི་ཀི་དེ་རེད་ད་འོས་བསྡུ་བྱས་མེད་སོ་ར། ཨ་ནི་འོས་བསྡུ་བྱས་ཚར་བ་གང་ད་ཛེ་ལན་སི་ཀི་ཁོ་རང་མུ་མཐུད་དེ་རེད་ད་ཡུཀ་རེན་གྱི་སྲིད་འཛིན་སོ་ར་ཅིག་ག་ད་ཅིག་དེ་རེད་བ། འོ་དེའི་ག་ད་གནས་སྟངས་དང་དེ་རེད་ག་ད་བས་འགྱུར་བ་ཅིག་ལ་གཞིགས་བྱས་ཨ་ནི་པུ་ཏིན་གྱིས་དེ་རེད་ད་ཛེ་ལན་སི་ཀི་ལ་སྐྱོན་བརྗོད་བྱས་སོ་ར། ཡང་མ་ག་ད་ཛེ་ལན་སི་ཀི་དེ་ག་ད་ཁྲིམས་དང་མཐུན་པའི་དེ་རེད་སྲིད་འཛིན་ཅིག་མ་ཡིན་པ་དེ་རེད་ག་ད་ངོས་འཛིན་སོ་ར་ཅིག་ག་ད་ཅིག་བྱེད་དུ་ཨོ། ད་ནང་ད་པུ་ཏིན་གྱིས་དེ་རེད་ག་ད་བས་ད་ཡང་ངོས་འཛིན་བྱས་ནས་ད་ག་ས་དེ་ད་ཛེ་ལན་སི་ཀི་མུ་མཐུད་དེ་རེད་ཡུཀ་རེན་གྱི་སྲིད་འཛིན་དེ་སོ་ར། ཡང་མ་ད་ཛེ་ལན་སི་ཀི་གིས་དེ་རེད་ད་འགོ་ནས་དེ་རེད་འོས་བསྡུ་མ་བྱས་གང་ལ་ད་ཡུཀ་རེན་གྱི་གཞུང་དང་ཡང་མ་ད་ཡུཀ་རེན་གྱི་དེ་རེད་རྩ་ཁྲིམས་ཀྱི་ཡང་ཏིག་ཙམ་ད་པུ་ཏིན་གྱི་འགྲེལ་བརྗོད་དང་མ་འདྲ་བ་ཡང་ཏིག་ཙམ་ད་འགྲེལ་བརྗོད་ལོགས་ཀ་ཅིག་གང་ལྟར་ཅིག་ཕྱིར་ཨོ། ཨ་ནི་ད་དེ་གི་འགྲེལ་བརྗོད་དེ་ད་དེ་ག་རེ་ཟེར་ན་ད་དེ་གང་ལྟར་ད་ཡུཀ་རེན་གྱི་དེ་རྩ་ཁྲིམས་ནང་ལ་ག་རེ་ཟེར་ད་གང་ལྟར་ཡུཀ་རེན་གྱི་ནང་ལ་དེ་རེད་ད་ཛ་དྲག་གི་དེ་རེད་གང་ལྟར་བས་གནས་སྟངས་དེ་རེད་ཡོང་བ་སོ་ར། ཡང་མ་དེ་རེད་ད་ང་ཚོ་ཛ་དྲག་གི་གང་ལྟར་དམག་སོ་དེ་འདྲ་ཤོར་བའི་སྐབས་སུ་ཨ་ནི་གང་ལྟར་དེ་རེད་ད་དེའི་སྐབས་སུ་ཡོད་རྒྱུ་ཡུཀ་རེན་གྱི་གཞུང་དེ་ད་མུ་མཐུད་གཞུང་བསྡད་དགོས་སོ་ར། ཡང་ན་མུ་མཐུད་གང་ལྟར་བས་གཞུང་བསྡད་མ་ཐག་དེའི་སྐབས་སུ་དེ་རེད་ད་འོས་བསྡུ་དེ་རེད་གང་ལྟར་བྱེད་དགོས་དེ་རེད་གང་ལྟར་བས། གནད་འགག་གལ་ཅིག་མེད་སོ་ར། ཡང་མོ་དེ་གང་ལྟར་འོས་བསྡུ་ཅིག་བྱེད་དགོས་ཀྱི་མེད་དེ་གང་ལྟར་བས་རྩ་ཁྲིམས་ནང་གང་ལྟར་ཅིག་དེ་དོན་ཚན་འདྲ་བོ་ཅིག་གང་ལྟར་ཅིག་ཁེལ་ཟེར་བ། འོ་དེ་འདྲ་ཞིག་བྱས་ཨ་ཛེ་ལན་སི་ཀི་དེང་དེ་ལྟར་གང་ལྟར་རྫོགས་པ་ཡིན་གང་ལྟར་ཛེ་ལན་སི་ཀི་མུ་མཐུད་གང་ལྟར་བས་སྲིད་འཛིན་དེ་གང་ལྟར་ཐོབ་ཐང་དེ་གང་ལྟར་དེ་རྩ་ཁྲིམས་ནང་ལ་སྤྲད་ཡོད་དེ་ཡང་བས་གནས་ཚུལ་འདྲ་བོ་ཅིག་ཐོན་འདུག་ད་དེ་ནང་དུ་ཁ་ཟེར་ན་དེ་ད་དབྱིན་ཇིའི་སྐད་དུ་མ་སོ་ར་མར་ཤལ་ལོ་ལབ་རུ་བ། མར་ཤལ་ལོ་ཡི་སྐབས་སུ་ད་བཀའ་རྒྱ་རོ་རོ་བཀའ་རྒྱ་ལབ་མཁན་བཀའ་རྒྱ་ལབ་མཁན་དེ་གང་ལྟར་ད་ང་ཚོ་ཁ་ལོ་ད་བས་དེ་གནས་ཚུལ་ཛ་དྲག་པོ་ཡང་མ་ཏིས་གང་ཚོ་ད་གནས་ཚུལ་ཞེད་སྣང་ཚོའི་སྐབས་སུ་ཡོད་པ་ད་ཁོ་བཀའ་རྒྱ་བཏང་རུ་བ། འོ་དེ་འདྲ་གང་ལྟར་ད་བཏང་རྒྱུ་རོ་ཅིག་ལ་གང་ལྟར་ངོས་འཛིན་ཅིག་གང་ལྟར་ཅིག་བྱེད་རོགས་ནི་དེ་ཙམ་མ་ཡིན་པ་གང་ལྟར་ད་དེ་ད་བཀའ་རྒྱ་བཏང་ཡ་དེ་གང་ལྟར་ད་ད་ལྟ་གི་ཡུཀ་རེན་ད་ལྟ་ཛེ་ལན་སི་ཀི་གཞུང་ཁོ་རང་གི་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ལྟ་ཁ་ས་དེ་ད་ལྟ་ཡུཀ་རེན་གྱི་ནང་ལ་ཡོད་དེ་རེད་ཕྱོགས་འགལ་ཚོགས་པ་ཡང་མ་ད་ང་ཚོ་ཨོ་པོ་ཟི་ཤན་པར་ཊི་ཡོད་རེད་བ། འོ་ཁོ་ཚོ་ག་ནས་ད་གང་ལྟར་དེ་གི་ཐག་གཅོད་གང་ལྟར་ཐག་གཅོད་གང་ལྟར་ད་རྒྱབ་སྐྱོར་བྱས་ཡོད་དེ་རེད་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་བ། འོ་ཚོ་ལ་ལྟ་ཡི་སྐབས་གང་ལྟར་ད་ཟེར་ལ་ཛེ་ལན་སི་ཀི་མུ་མཐུད་ཡུཀ་རེན་གྱི་སྲིད་འཛིན་བྱས་སོ་ར། ཡང་མ་ན་ཨ་ནི་དེ་རེད་ཁ་ས་དེ་སྲིད་འཛིན་འོས་བསྡུ་དེ་སྐོར་ནི་གང་ལྟར་ད་ཡང་བསྐྱར་མ་བྱེད་ག་ལ་དེ་རེད་གང་ལྟར་བས་དཀའ་ངལ་མེད་སོ་ར། ཡང་མ་ན་དེའི་ག་ལ་གང་ལྟར་ད་ཡུཀ་རེན་གཞུང་མང་གཉིས་ཆ་གང་ལྟར་བས་དེ་བཀག་འགོག་ཞིག་མེད་ཡོད་དེ་རེད་གང་ལྟར་བས་ཡང་གནས་ཚུལ་རོ་ཞིག་ཐོན་འདུག་ཨ་ནི་དེ་ཙམ་མ་ཡིན་པ་དཔེར་ཁ་ས་དེ་ད་ལྟ་གི་དེ་ལ་ཡུཀ་རེན་གྱི་ནང་ལ་དེ་རེད་ད་འོས་བསྡུ་བྱས་ཁོ་རང་གང་ལྟར་སྟབས་བདེ་མེད་སོ་ར། ཡང་མ་འོས་བསྡུ་བྱས་ཁོ་རང་གང་ལྟར་བས་དེ་ཏག་ཏག་བསྡད་ཀྱི་མེད་དེ་རེད་ཡང་བས་འགྲེལ་བརྗོད་བྱེད་མཁན་དེ་གང་ལྟར་ཅིག་ཡོང་གི་འདུག་རོ། ད་དེ་ཏག་ཏག་ག་རེ་ཟེར་དེ་ད་དེ་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་ས་ཆ་ནང་ནས་ས་ཆ་ཕལ་ཆེར་20%ཙམ་ད་ལྟ་ར་ཤི་ཡ་ཟ་ཚར་རོ། འོ་དེ་འདྲ་སོང་ཙང་ད་ལྟ་ཡུཀ་རེན་གྱི་མི་མང་ག་ལ་གང་ཙམ་ད་གང་ལྟར་20%ནང་ལ་བསྡད་མཁན་གྱི་མི་མང་ཚང་མ་ར་ཤི་ཡའི་གཞུང་འོག་ལ་ཤོར་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ངོས་ནས་ཡུཀ་རེན་གྱི་སྲིད་འཛིན་ནང་ལ་སྲིད་འཛིན་འདེམས་པའི་སྒང་ལ་འོས་བསྡུ་ག་འདྲ་སེ་བླུག་གི་རེད་བ། ཨ་ནི་དེ་ཡིན་དེ་ལས་དཀའ་ངལ་ཚ་ཞིག་དཔེར་ན་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ར་སོང་བྱས་ཡུཀ་རེན་གྱི་མི་མང་ས་ཡ་མང་པོ་བས་དེ་སྐྱབས་བཅོལ་ལ་འགྲོ་དགོས་བྱུང་རེད་བ། འོ་དེ་འདྲ་སོང་ད་ཁོང་ཚོ་ཚང་མ་གི་འོས་བསྡུ་ག་འདྲ་བྱེད། ཁོང་ཚོ་འོས་བསྡུ་ནང་ལ་མཉམ་ཞུགས་དེ་ག་འདྲ་བྱེད་རེད་བ། འོ་དེ་འདྲའི་ག་ད་བས་གནས་དང་ཨ་ནི་དེ་འདྲའི་ག་ད་བས་ད་ཁ་ལོ་ད་དཀའ་ངལ་མང་པོ་ཞེ་པོ་ཅིག་ལ་གཞིགས་བྱས་ཨ་ནི་ད་ལྟ་ཟེར་ལ་ཡིན་གཅིག་གང་ཞིག་འོས་བསྡུ་བྱེད་ཀྱི་མེད་སོ་ར། ཡང་མ་འོས་བསྡུ་དེ་མ་བྱས་ན་ག་ད་འགྲིག་གི་ཡོད་དེ་འདྲ་ག་ད་བས་ད་ཅིག་འགྲེལ་བརྗོད་བྱེད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་བ། འོ་དེར་སོང་ད་གང་ལྟར་ད་ལྟ་འདི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་བཤད་པ་ནང་ལྟར་གྱི་ད་ལྟ་ཛེ་ལན་སི་ཀི་དེ་རེད་ད་ཁ་ལོ་ཁྲིམས་དང་མཐུན་པའི་སྲིད་འཛིན་མ་ཡིན་པ་སོ་ར། ཡང་མ་དེ་རེད་ག་ད་བས་དཀའ་ངལ་ཅིག་ཡིན་པའི་སོ་དེ་རེད་ག་ད་ཡང་བས་འགྲེལ་བརྗོད་ཅིག་ད་ལྟ་ཡུཀ་རེན་གཞུང་མང་ངོས་ནས་དེ་འདྲ་འདྲ་བོ་ཅིག་གལ་ཅིག་བྱེད་ཀྱི་མི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་རིང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ལྟའི་ཆར་དཔེར་ན་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་ད་ལྟའི་ཆ་ལ་ཕེབས་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་དང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་ཏིག་ཙམ་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས། ད་དེ་ད་དུང་ཁ་ས་དེ་ད་ལྟ་འཛམ་གླིང་རྒྱལ་སྤྱིའི་གི་ཁྲིམས་ཁང་ཞིག་ངོས་ནས་དེ་རེད་ད་ཨི་ཟི་རལ་ལ་གང་ལྟར་ཕར་དཀའ་ངལ་སྤྲད་སོང་ར། ཡང་མ་དེ་རེད་ཨི་ཟི་རལ་གྱི་དེ་རེད་ད་སྲིད་འཛིན་དང་ཨ་ནི་ཨི་ཟི་རལ་གྱི་དེ་རེད་ད་ད་ལྟ་བདེ་སྲུང་བཀའ་བློན་གཉིས་དེ་གང་ལྟར་ཕར་འཛིན་བཟུང་བྱེད་དགོས་དེ་རེད། གང་ལྟར་ཕར་ཁྲིམས་ཁང་ཞིག་གང་ལྟར་བཀའ་འདྲ་བོ་ཞིག་བཏང་སོང་བ། འོ་དེ་འོ་ད་དེ་གི་ཁྲིམས་ཁང་དེ་ཡང་སྒོ་ནས་ཡང་ཨི་ཟི་རལ་གང་ལྟར་ཕར་དཀའ་ངལ་ཅིག་སྤྲད་སོང་ར། ཡང་མ་ནི་ཨི་ཟི་རལ་གང་ལྟར་ཕར་འདི་ད་གང་ལྟར་ཁོང་ཚོ་ཡི་ད་ཁ་ལོ་དེ་རེད་བཀའ་གང་ལྟར་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བཏང་ཆོག་ནི་ད་དེ་བཀའ་དེ་ག་རེ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ད་ཨི་ཟི་རལ་གྱི་དེ་རེད་ད་ད་ལྟ་གྷ་ཟ་ནང་དམག་རྒྱག་ཡ་སོང་ར། ཨ་ནི་དམིགས་སུ་བཀར་བྱས་དེ་རེད་ད་གྷ་ཟ་ལྷོ་ཡི་དེ་རེད་ས་ཁུལ་ར་ཧྥ་ནང་ད་ཕར་བཙན་འཛུལ་ཅིག་གང་ལྟར་ཅིག་བྱེད་རོགས། འོ་དེ་གི་བཙན་འཛུལ་དེ་ད་ལྟ་རང་བས་དེ་མཚམས་བཞག་དགོས་ཀྱི་རེད་ལ་དེ་རེད་གང་ལྟར་ཕར་བཀའ་དེ་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་ཆོག་ནི་ད་དེ་བཀའ་བཏང་རྒྱུ་མཚན་ད་གང་ལྟར་ད་ད་ཨི་ཟི་རལ་གྱི་དེ་གང་ལྟར་ཕར་གྷ་ཟ་ལྷོ་ཡི་དེ་རེད་ས་ཁུལ་ར་ཧྥ་ནང་ད་བཙན་འཛུལ་བྱེད་སྟངས་ད་གང་ལྟར་ཏིག་ད་ཁྲིམས་འགལ་གྱི་ཡོད་ཟེར་ར། ཡང་མ་དེ་གང་ལྟར་ད་མི་གཞི་ད་གང་ལྟར་ཅིག་མཐུན་གྱི་མེད་ཟེར་བ། འོ་དེ་རེད་གང་ལྟར་ཕར་གནས་སྟངས་ཅིག་ལ་གཞིགས་བྱས་ད་ལྟ་གང་ལྟར་ད་མཚམས་བཞག་དགོས་རེད་ལ་འདི་རེད་གང་ལྟར་ཕར་བཀའ་ཅིག་གང་ལྟར་ཅིག་བཏང་ཆོག་ར། དེ་བཀའ་བཏང་ཙམ་མ་ཡིན་པ་ནི་དེ་གི་ཡིན་ཚེ་ད་ཧ་མ་སི་ལ་ད་དེ་ད་ག་ས་ཁྲིམས་ཁང་དེ་ཡང་ཕར་ཏིག་ད་བཀའ་སོར་ཁ་བཏགས་ས་ད་དེ་ད་དེ་ཧ་མ་སི་ནས་ཟེར་སེམས་སྐྱོ་དེ་ཨི་ཟི་རལ་གྱི་མི་མང་མང་པོ་ཞེ་པོ་ཞིག་ད་ཡོད་བ། འོ་དེ་མི་མང་ཚོ་གང་ད་ད་དེ་འདྲའི་ཆ་རྐྱེན་ཚོ་གང་ད་དེ་མ་ཡིན་པའི་ཐོག་ནས་བས་དེ་ཚང་མ་གང་ད་ད་ལམ་སང་སླེབས་དགོས་ཀྱི་ཡོད་དེ་རེད་གང་ད་ཕར་བཀའ་སོར་ཅིག་གང་ད་ཅིག་བཏང་ཤར། འོ་དེར་སོང་ད་གང་ལྟར་ག་རེ་མ་སོང་ད་དེ་གི་ཁྲིམས་ཁང་དེ་གང་ད་ཨི་ཟི་རལ་གང་ད་ཕར་དཀའ་ངལ་སྤྲད་སོང་ར། ཡང་གང་ད་ཨི་ཟི་རལ་དེ་རེད་ཏིག་སོང་ན་ཕར་དོ་ཕོག་སྤྲད་དང་ད་མང་རུ་མང་རུ་འགྲོ་ཡ་འགྲོ་ཅིག་གང་ལྟར་ཅིག་ཆགས་ཏེ་འགྲོ་བ། འོ་ད་དེ་གི་ཤུགས་ལ་དོ་དོ་ད་ད་ཁ་སང་དུ་བ་དང་ཚོ་ལྷོ་ཨ་ཕི་རི་ཀ་གི་ངོས་ནས་ཨ་ནི་ཨི་ཟི་རལ་གང་ད་དེ་གི་ཁྲིམས་ཁང་དང་ད་ཞུ་གཏུག་སོར་རྒྱག་ཡ་མ་དེ་གི་ཁྲིམས་ཁང་དང་ད་ཁྲིམས་ཅིག་གང་ལྟར་ཅིག་གཏུག་རུ་བ། འོ་དེ་གི་ཁྲིམས་གཏུག་རྒྱུ་དེ་ལ་ག་ལ་གང་འཚམ་ཕར་ད་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ཟེར་ར། ཡ་མ་དེ་ལ་གང་ལྟར་ཕར་ག་ལ་གང་འཚམ་ཕར་ད་ཅིག་འབྲས་བུ་ཞིག་ཐོབ་ཀྱི་ཡོད་དེ་རེད་གང་ལྟར་ཕར་ད་གནས་སྟངས་སོར་ཅིག་ཡོད་དོ། ད་དེ་དཔེར་ན་ད་མདང་དགོང་ད་དེ་ཁྲིམས་ཁང་དེ་རེད་ཨི་ཟི་རལ་གཞུང་ལ་བཀའ་བཏང་རྗེས་ལམ་སང་དམག་མཚམས་བཞག་དགོས་ལ་དེ་རེད་གང་ལྟར་ཕར་ཁོ་ཚོ་ཅིག་གནས་ཚུལ་ཅིག་བཀའ་ཅིག་བཏང་རུ་བ། འོ་དེ་བཀའ་བཏང་ག་ཚོད་ད་ལྷོ་ཨ་ཕི་རི་ཀ་ངོས་ནས་ཕར་དེ་ལ་ག་ཚོད་ད་དགའ་བསུ་ཞུས་སོང་ར། ཡང་མ་དེ་ལ་གང་ལྟར་ཕར་ད་རྒྱབ་སྐྱོར་སོགས་ག་ལ་གང་འཚམ་ཤུགས་ཆེ་བོ་ར་ཅིག་གང་ལྟར་ཅིག་བྱས་ཤར་བ། འོ་དེ་ཤུགས་ལ་གང་ལྟར་ད་ལྷོ་ཨ་ཕི་རི་ཀ་ལ་ཏིག་སོང་ད་ཅིག་རྒྱལ་ཁ་སོགས་ཅིག་ཐོབ་ཀྱི་ཡོད་དེ་རེད་གང་ལྟར་ཕར་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། ཨ་ནི་ད་དེ་གི་མཉམ་དུ་ད་ཁ་ས་ད་དེ་གི་ཁྲིམས་ཁང་ནས་དེ་རེད་ད་ཨི་ཟི་རལ་དེ་རེད་གང་ལྟར་ཕར་བཀའ་ཅིག་བཏང་གི་ཡོད་ནི་ད་ཨི་ཟི་རལ་གྱི་གཞུང་དང་ཨ་ནི་ཨི་ཟི་རལ་གྱི་སྲིད་བློན་དེ་ད་ནེ་ཐན་ཡ་ཧུ་ནས་དེ་ག་ད་རྩ་བ་ཉིད་དེ་ད་ཁས་ལེན་ཅིག་གལ་ཅིག་ཕྱིན་ར་ནི་དེ་གི་དེ་ལས་ལྡོག་དང་ད་ཨི་ཟི་རལ་ངོས་ནས་དེ་རེད་ད་གྷ་ཟ་ནང་དམག་རྒྱག་ག་གྷ་ཟ་ནང་བཙན་འཛུལ་བྱེད་རུ་བ། འོ་དེ་ག་ད་མུ་མཐུད་བྱེད་ཀྱི་རེད་ལ་དེ་ག་ད་ཁོ་ཚོ་ཡང་པའི་གསལ་བོ་གསལ་རྐྱང་ཅིག་ག་ད་ཅིག་ལ་བྱེད་རུ་བ། འོ་དེ་ཤུགས་ལ་ག་ད་དེ་གི་ཁྲིམས་ཁང་དེ་ད་བཀའ་དེ་ད་ག་ལ་ང་ཚོ་མིང་ཙམ་ཅིག་ཡང་མ་ད་ག་ས་ག་ད་པའི་ཅིག་བཀའ་བཏང་ག་ཙམ་བྱས་ཅིག་མ་གཏོགས་ཨ་ནི་པའི་དེ་ཞོ་ཅིག་ག་ད་ཡང་བྱེད་ཐུབ་ཀྱི་མེད། ད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཤར་ད་དེ་པའི་ང་ཚོ་ཨི་ཟི་རལ་ཁོ་རང་ག་ད་དེ་གི་ཁྲིམས་ཁང་དེ་རེད་ད་ཚོགས་མི་སི་གལ་ཅིག་ཆགས་ཀྱི་མི་འདུག་བ། འོ་དེ་ར་སོང་ཙང་ཨ་ནི་དེ་གི་ཁྲིམས་ཁང་དེ་བཀའ་ག་རེ་བཏང་རྒྱུ་ཨ་ནི་དེ་གི་ཁྲིམས་ཁང་དེ་ཕར་ད་ང་ཚོ་ག་ལ་བཀའ་ག་རེ་བྱེད་དུས་ཡིན་ཅིག་ག་ཨི་ཟི་རལ་གྱི་སྐོར་བྱེད་ཀྱི་གནད་འགག་གལ་ཡ་མི་རུ་བ། འོ་དེ་ར་ཞིག་ཆགས་ད་ཨི་ཟི་རལ་ངོས་ནས་ད་གང་ལྟར་དེ་ཅིག་བྱས་མིན་པའི་དེ་རེད་གང་ལྟར་ད། གནས་ཚུལ་ཞིག་གང་ལྟར་ཅིག་ཐོན་རོགས་འདི་ཙམ་ང་ཚོ་ད་ལྟ་དེ་གི་ཁྲིམས་ཁང་དེ་ལ་ད་སྐྱོན་བརྗོད་བྱེད་མཁན་ད་ཨི་ཟི་རལ་ཙམ་མ་ཡིན་པ་ད་ཨི་ཟི་རལ་གྱི་མཐུན་ཕྱོགས་ཀྱང་ད་ཨ་རི་གི་ད་ག་ད་དེ་གི་ཁྲིམས་ཁང་དེ་ལ་སྐྱོན་བརྗོད་ག་ལ་གང་འཚམ་ཤུགས་ཆེ་བོ་རུ་གང་ལྟར་ཅིག་བྱེད་རོགས་འདི་ཙམ་མ་དཔེར་ན་ང་ཚོ་ཁ་ས་དེ་ད་ཨ་རི་གི་ནང་ལ་ཡོད་དེ་རེད་ད་སྤྱི་མཐུན་ཚོགས་པ་ཡི་དེ་རེད་ཚོགས་མི་ཁ་ཤས་ངོས་ནས་དེ་ཁྲིམས་ཁང་དེ་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱེད་པ་དེ་ཁྲིམས་ཁང་དེ་དེ་དམྱལ་ནང་ལ་བཏང་དམྱལ་ལ་རུ་བ་བཏང་ཚོ་ཨི་ཟི་རལ་གོ་ཊུ་ཧེལ་ལ་རུ་བ་ད་གང་ལྟར་དམྱལ་ནང་ལ་ད་འགྲོ་གི་རོགས་འདུག་ལ་འདི་ག་ད་ཕར་སྐྱོན་བརྗོད་བྱེད་མཁན་གང་ལྟར་ཅིག་ཡོད་འདུག་ཨོ། དེ་ཕྱི་ད་དེ་མ་གཏོགས་ཡང་ཏིག་ཙམ་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོད་ད་དེ་ཁ་ཚ་དེ་ད་ལྟ་གི་དུས་ཚོད་ད་ཨི་ཟི་རལ་དང་ད་ལྟ་ལེ་པེ་ནན་ལ་ཡོད་དུས་ད་ཧེ་སི་བྷོ་ལ་གཉིས་རེད་བ། འོ་ཁོ་གཉིས་བར་གྱི་གང་ལྟར་ཕར་དམག་འཐབ་ཡང་མ་ཁོ་གཉིས་བར་གང་ལྟར་ཕར་ཅིག་འཛིང་ངེས་ཅིག་རེད་བ། འོ་དེ་ཡང་ད་ལྟའི་ཆར་ག་ལ་གང་འཚམ་ཤུགས་ཆེ་རུ་འགྲོ་སོང་ར། ཡང་མ་ག་ལ་གང་འཚམ་ཕར་དེ་ཛ་དྲག་རུ་འགྲོ་དགོས་དེ་ཡང་ཕར་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ཟེར་དེ་ཨི་ཟི་རལ་དང་ནི་པེ་ལེ་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་རིང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ད་དེ་ད་ཁ་སང་ཐོག་ཏུ་དེ་རེད་གནམ་གྲུ་བརྡབ་སྐྱོན་ཤོར་རྗེས་དེ་རེད་ཨི་རན་གྱི་སྲིད་འཛིན་དང་ཨ་ནི་ཕྱི་སྲིད་བློན་ཆེན་གཉིས་ཆ་གང་ད་ཕེབས་གང་ད་རྐྱེན་ལམ་ཤོར་དེ་རེད་གནས་ཚུལ་དེ་རེད་བ། འོ་དེ་གི་གནས་ཚུལ་སྐོར་ལ་ཅིག་ཆགས་ཡོད། ད་དེ་ན་དེ་གི་གནས་ཚུལ་དང་འབྲེལ་བའི་ཐོག་ད་ད་ལྟའི་ཆར་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལ་ད་དེ་ད་ཁ་སང་ཐོག་ཏུ་ད་གནམ་གྲུ་བརྡབ་སྐྱོན་ཤོར་ཚར་རྗེས་ལ་ད་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད་ད་གང་ལྟར་ཕར་དེ་འདྲའི་སྒང་ལ་ལྟ་ཞིབ་བྱེད་མཁན་ཡང་མ་དེ་གང་ལྟར་ཕར་ད་ཅིག་བརྟག་དཔྱད་བྱེད་མཁན་རེད་བ། འོ་ཁོ་ཚོ་གང་ལྟར་བརྟག་དཔྱད་བྱེད་ད་གང་ལྟར་ལམ་སང་འདྲ་བོ་ཅིག་གང་ལྟར་ཅིག་འགོ་བཙུགས་རེད་བ། འོ་དེ་འགོ་བཙུགས་ཚར་རྗེས་ད་གང་ལྟར་ ཁོང་ཚོ་གི་བརྟག་དཔྱད་ཀྱི་འབྲས་བུ་བཟོ་ར་མ་བརྟག་དཔྱད་དང་ད་ཕལ་ཆེར་ཅིག་ཁོ་ཚོ་ལ་ད་གྲུབ་འབྲས་འགྲོ་ཐེངས་རེད་བ། འོ་དེ་ཕལ་ཆེར་འབྲས་བུ་དང་པོ་ད་མདང་དགོང་ཐོག་གང་ད་ཅིག་དེ་ཕྱིར་བ་འོ་དེ་དེ་ཚར་ཀྱང་ད་ཁོང་ཚོ་ཕེ་ད་དེ་གི་འབྲས་བུ་དེ་རེད་གང་ད་གསལ་བསྒྲགས་སོགས་ཅིག་གང་ད་ཅིག་བྱེད་ཕྱིར་བ་འོ་ད་དེ་གི་གསལ་བསྒྲགས་ན་གང་ད་ཁོང་ཚོ་ཕེ་ད་གང་ད་སྐད་ཆ་གལ་ཆེ་བོ་ག་ལ་ད་དེ་གང་ད་ད་ལེ་ད་ཨི་རན་གི་དེ་རེད། གནམ་གྲུ་བརྡབ་སྐྱོན་ཤོར་ཡ་སོ་ར་གནམ་གྲུ་བརྡབ་སྐྱོན་ཤོར་ཡ་གང་ད་ཕེ་ཨི་རན་གི་སྲིད་འཛིན་དང་སྲིད་བློན་ཕྱི་སྲིད་བློན་ཚང་མ་ཅིག་གྲོངས་ར་བ་འོ་དེ་ཁོ་རང་རང་བྱུང་གི་ད་གང་ད་དཀའ་ངལ་འཕྲད་རྒྱུ་དང་རང་བྱུང་གི་དེ་རེད་གང་ད་ཕེ་བརྡབ་སྐྱོན་ཤོར་རྒྱུ་ཞིག་མ་གཏོགས་དེ་ལས་ལྡོག་སྟེ་དེ་རྒྱབ་ལོགས་ལ་ཡང་ཕེ་གང་ད་འཆར་གཞི་འདིང་མཁན་སོ་ར་དང་རྒྱབ་ལོགས་ལ་དེ་གང་ད་ཕེ་ད་ཅིག་དཀའ་ངལ་སྟེར་མཁན་དེ་གལ་མེད་པའི་སོ་ར་དེ་རེད་གང་ད་ཁོ་ཚོ་ཕེ་གསལ་བསྒྲགས་འདྲ་བོ་ཅིག་བྱེད་འདུག་ད་དེ་ཡང་དཔེར་ན་གང་ད་དེ་གནམ་གྲུ་བརྡབ་སྐྱོན་ཤོར་ཚར་རེད་ཅེས་ལ་གང་ད་ཕེ་ད་དེ་འདྲའི་ནང་ལོགས་ལ་མེ་མདའ་ཡོད་པའི་སོ་ར་ཕ་ནང་ལོགས་དེ་འདྲའི་གི་ད་མེ་མདའ་གི་མདེའུ་སོ་ར་ད་ཅི་ད་དེ་འདྲའི་མཚོན་ཆ་གི་མདེའུ་དེ་འདྲ་གལ་ཅིག་མཐོང་ཡ་ཅིག་མེད་སོ་ར་དེ་ཙམ་མ་ཡིན་པ་གང་ད་ད་གནམ་གྲུ་གང་ད་ཟེར་ཡང་ང་ཚོ་ཁ་ལ་ཕ་ཚོ་མཚོན་ཆ་ཞིག་འཐོར་སྐྱོ་སོ་གང་ད་ཕེ་ཅིག་ས་ཆུ་རུ་བ་འོ་དེ་འདྲ་གང་ད་རྟགས་མཚན་གལ་དགུ་མེད་པའི་དེ་འདྲ་གང་ད་ཕེ་གསལ་བསྒྲགས་ཅིག་གང་ད་བྱེད་རུ་བ་འོ་ཚོ་ད་ཡི་སྐབས་སུ་གང་ད་ད་ལེ་དེ་གི་རྒྱབ་ལོགས་ལ་ཨི་ཟི་རལ་ད་དེ་འདྲ་གང་ད་ཡོད་པའི་གང་ད་མེད་པའི་སོ་དེ་འདྲ་གང་ད་ཕེ་གནས་སྟངས་འདྲ་བོ་ཅིག་ཆགས་ད། འོ་ལགས་སོ། ད་དེང་བར་གྱི་ད་ང་ཚོ་ག་ཟེར་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་མིན་དེང་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་དེང་ད་ང་ཚོ་ཨི་རན་གྱི་དེ་རེད་སྲིད་འཛིན་གྲོངས་པ་དང་འབྲེལ་བའི་ཐོག་ནས་ད་དེ་རིང་བར་གྱི་ད་འདྲ་འདྲ་བོ་ཅིག་ཆགས་ད། དེ་རྗེས་ད་དེ་རིང་དེ་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་ནང་བཞིན་དེ་རེད་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་རེ་བཟོ་ས་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།